རེད་དེ། ད་འཛམ་བུ་གླིང་སྤྱིའི་སྒང་འདུག་སེ་བསམ་བཏང་ཡོང་དུས་ཙང་ནས། འོ་ད་ང་ཚོ་བོད་པ་ལ་ཆ་བཞག་ནས་ང་ཚོ་སྨོན་ལམ་བརྒྱབ་ནས་རྒྱ་མི་མ་ཡོང་གོང་ལ་ང་ཚོ་ཞབས་བརྟན་ཞེ་པོ་ཅིག་ཚོགས་པ་ཡིན། ག་གེ་ཕན་མ་སོང་ཨ། ཤེས་སོང་ཨ། སྐབས་རེ་དེ་འདྲ་ཡི་དྲན་གྱི་ཆོས་སྐྱོང་ཚོའི་ལུང་བསྟན་མི་ཚོ་སྤྲད་དེ་སྔ་ས་ས་ནས་ཅིག་འཛམ་བུ་གླིང་ཕྱི་ལོགས་ལ་འབྲེལ་བ་བྱ་དགོས་རེད་ཟེར་ནས་ཅིག་གསུང་དགོས་རེད་དེ། དེའི་གསུང་ངན་ཟེར་བྱུང་མི་འདུག་འདྲ་དེ། རེད་བ་ཡ། བྱས་ཙང་ས་དེ་འདྲ་ཡིན་དུས་ང་རང་ཚོ་མི་རང་གི་གུ་གྱོག་མ་བརྒྱབ་པ་བྱས། སྔར་ལམ་ཟེར་མཁན་ཁོ་ར་དེ་ཨེ་ནི་འདུག་བྱེད་མེད་པ་ཅིག་གང་འདུག་ད་ང་ཚོ་ཕྱིན་བསྡད་པ་འདི་གིས་ད་ང་ཚོ་ལུང་པ་ཤོར་ཐབས་སྐྱོ་པོ་དེ་བྱུང་བ་རེད། ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ཡར་བལྟས་ཕྱིན་པ་ཡིན་ན་ཆོས་རྒྱལ་བཀའ་དྲིན་ཅན་ཚོའི་སྐབས་ལ་ཡར་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ལ་བོད་ཟེར་ལབ་དུས་སྟོབས་ལྡན་རྒྱལ་ཁབ་ཅིག་རྒྱ་བོད་ཧོར་གསུམ་ཟེར་ཡག་གི་སྟོབས་ལྡན་རྒྱལ་ཁབ་ཅིག་བསྡད་པ་རེད། ཨ་ནི་བོད་སིལ་བུ་ཆགས། ད་དེ་འདི་ཁོ་ཅི་ཟིན་མེད་དེ་ངས་ཆགས་འདུག་ཆེ་ས་ནས་བསམ་བློ་མ་འཁོར། ད་ག་ཚོད་ཆུང་ས་ནས་ཅིག་ཕྲག་དོག་དང་འགྲན་སེམས་དང་ད་རྒྱལ་པོའི་ག་ཚོད་ཁྱིམ་ཚང་ནང་ལ་ཟེར་བ་རེད། ད་ཅིག་དགའ་མ་དགའ་བྱས་ནས་ཨ་ནི་གླང་དར་མས་མངའ་བདག་ཁྲི་རལ་པ་ཅན་མགུལ་གཅུས་བྱས་བཀྲོངས་པ་རེད་ཟེར་ནས་ད་ཞིག་འདུག་བ་ད། ད་དེ་ནས་བྱས་ནས་ཨ་ནི་གང་ལྟར་སྤྱི་པའི་དོན་དག་ལ་བསམ་བློ་གཏོང་མཁན་དེ་ཆ་ཉུང་ཉུང་རེད་ཤག་ད་མི་སྟབས་ཡག་ག་ཅིག་ལ་སངས་རྒྱས་ཀྱི་བསྟན་པ་འདི་གིས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོ་གོང་བུ་གཅིག་གྱུར་གཅིག་གི་འདུག་ད་བསྡད་ཐུབ་པ་བྱུང་བ་རེད། ཆབ་སྲིད་ཀྱི་ཐོག་ནས་རྦད་ཁ་ང་ཚོ་མགོ་ཐག་ལྷོད་ཤག་རེད་བ། ད་དེ་འདྲ་གཅིག་གི་གནས་སྟངས་ཀྱི་འོག་ནས་ད་ང་ཚོ་ཐབས་སྐྱོ་པོ་དེ་འདྲ་ཆགས་པ་རེད། བོད་མི་རིགས་རིག་གཞུང་དང་བཅས་པ་ད་གནས་དང་མ་གནས་ཟེར་ཡག་གི་མཚམས་ལ་ཡར་སླེབས་བསྡད་པ་ཅིག་ཆགས་ཐུབ་འདུག་ག་རེད་བ། ག་རུ་ཐབས་སྐྱོ་པོ་རེད་ད། དེ་སྔ་བོད་ལ་ཡ་དེ་འདྲ་གི་རྐྱེན་ངན་དེ་མང་པོ་བྱུང་ཡོད་རེད་དེ། མི་རིགས་ཁོ་ར་རྩ་མེད་འགྲོ་ཡག་དང་བོད་ཀྱི་རིག་གཞུང་ཁོ་ར་རྩ་མེད་འགྲོ་ཡག་གི་ཉེན་ཁ་དེ་འདྲ་ཧ་ལམ་བྱུང་ཡོད་མ་རེད། ད་དེ་རིང་ཁ་སང་རྩ་བ་མེད། ཀྲུང་གོ་གུང་ཁྲན་ཏང་གི་སྤྱིར་བཏང་མི་ག་ཚོད་རེད་ད། དམར་པོའི་རྒྱལ་ཁབ་གཅིག་སྡུད་རིང་ལུགས་ཡིན་དུས་ཙང་ནས་ཁོ་ལས་ཀ་ཤུགས་ཆེན་པོ་དང་ཁོ་ཚགས་ཚུད་པོ་ཅིག་ཞེ་པོ་བྱེད་མཁན་ཅིག་རེད་པ། ད་དེ་འདྲའི་ཅིག་གི་པའི་སྲིད་ཇུས་ཅིག་ཟིན་ཡོང་དུས་ཙང་ནས། ད་དེ་སྔ་ཅིག་རྒྱ་མི་དཔོན་པོ་འདྲ་ཡོང་རྒྱ་མི་དམག་དཔོན་འདྲ་ཡོང་བྱས་ཅིག་པའི་དགོན་པ་མི་དྲག་དང་རོ་ཨ་མདོ་ཁུལ་དང་ཁམས་ཁུལ་དུ་བ་ཙག་ཏུ་བྱུང་ཡོད་རེད། ཁོ་ད་ག་སེ་ད་ག་སེ་རེད། ཞིབ་ཞིབ་ཁེལ་མི་འདུག་བ། ད་བོད་རྒྱལ་ཁབ་ཡོངས་རྫོགས་ལོ་ད་ག་འདྲ་ཆགས་ཡོང་བསམ་པའི་གཡང་བྱེད་དགོས་ཅིག་དུས་ཚོད་སླེབས་འདུག་བ། ད་ཡིན་ན་ཡང་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་ཧ་ལས་པའི་སེམས་ཤུགས་རེད། ཕྱི་ཉིན་བྱས་ད་ལྟ་བོད་ཕྲུག་རྒྱ་ནག་ནང་ལ་མར་སློབ་གྲྭ་དེ་འདྲ་ལ་བཞག་བཞག་པའི་བོད་ཕྲུག་དེ་འདྲས་ཨེ་ནི་བོད་སྐད་ཁྱོན་ནས་རྒྱབ་མ་ཆོག་ག་ཨེ་ནི་སོ་སོ་ནང་ཁྱིམ་དུ་བ་ལ་འབྲེལ་བ་བྱེད་མ་ཆོག་ག་ཨོ། འདུག་ཕྱིན་ད་སློབ་གྲྭའི་ནང་ལོགས་ལ་ཨེ་ནི་ཆོས་ལ་སྐྱོན་བརྗོད་བྱེད་ཡག་ཨེ་ནི་ཆོས་མེད་ཨེ་ནི་ད་རིང་ལུགས་འདི་པ་ཆེད་མངགས་པའི་བསླབ། དེ་འདྲ་བྱེད་ཐེངས་དེ་ཚོའི་གྲས་ཀྱི་སྤུ་གུ་ཁ་ཤས་ལ་ད་ནི་ཉི་ཚ་གཅིག་ཚགས་པར་ཞིག་ཐོན་སོང་འདུག་ཨ་གཅིག་འདུག་བྱས་ནས་སྤུ་གུ་དེ་འདྲ་ལ་དྲིས་དུས་ཙ་ནས་ཆོས་ང་ཚོ་ཁྱོན་ནས་སེམས་ནང་ལ་བརྗེད་ཡ་ཡོད་མ་རེད། ཨ་དེ་འདྲ་ལབ་འདུག་ག་བྱས་གང་ལྟར་མི་རབས་བརྗེ་འགྲོ་གི་ཡོད་རེད་དེ། བོད་པའི་མི་རིགས་ཀྱི་རིགས་ཞེན་དང་། སོ་སོའི་ད་མི་རིགས་ཀྱི་ད་མི་ནང་པ་སངས་རྒྱས་པའི་ད་ཆོས་ལུགས་འདིའི་ཐོག་ལ་ཧ་ལས་པའི་ད་བློ་རྩ་བརྟན་པོ་ཞེ་པོ་རེད་ཤག་ད་དངོས་གནས་སྲོག་གི་ཉེན་ཁ་རུ་ཅིག་དེ་འདྲའི་ཅིག་ངང་བསྡད་དེ་ངེད་ཚོས་དེ་ག་ཚོད་དཀའ་ལས་བརྒྱབ་དུས་ད་ང་ཚོ་རང་དབང་ལུང་པ་ཡོད་ངེད་ཚོས་ད་ངེས་པར་དུ་ད་ག་ཚོད་རུ་ཕ་གི་ཤུགས་རྒྱབ་དགོས་ཡ་དེ་ཆགས་ཡོད་རེད་བ།